ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་ལ་ང་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ཁ་སང་ངེད་ཀྱིས་ད་ང་རང་ཚོ་གི་ཨ་ནི་ད་ལྟ་སུད་སི་ལ་ཨ་ནི་མཛངས་མ་འགྲན་བསྡུར། མིས་ཡུ་ནི་ཝར་སི་ལབ་འདུག་སུད་སི་ལ་ཁ་སང་འགྲན་བསྡུར་བྱེད་རྒྱུ་གི་ངས་བརྙན་ཐུང་ཅིག་བླུགས་ཡིན་རོགས། མི་མང་མང་པོ་ཅིག་ལྟ་ཤག་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་རོགས། མོ་རང་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཞུས་ཤག་དང་པོ་ཉིད་ལ་ངས་མོ་རང་ལ་མཛེས་སྒྲོན་བདེ་བ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཁ་སང་ཞུས་པ་ནང་བཞིན་གྱི་ད་མོ་རང་གི་ཁྱེད་རྣམ་པ་མང་ཆེ་ཧ་གོ་ཡོད་ཀྱི་རེད། ཁ་སང་འདི་མོ་འདི་བརྙན་ཐུང་མ་ལ་སྔོན་ལ་ཡོད་རེད་བ། ད་མོ་རང་འདི་འགྲན་བསྡུར་ཡོད་ར། འདི་མ་ལ་སྔོན་ལ་ནི་ད་འདི་ཨ་ཧ་མོ་མེན་ན་སླེབས་སོང་བ། འདི་ག་ད་ངས་ཚང་མ་ལྟ་ཡིན་རོགས། ཨ་མ་མོ་གི་ད་སྐད་ཆ་བཤད་སྟངས་ཅིག་ཡོད་ར། བོད་སྐད་ཡ་ཡོད་གཙང་མ་དཔེ་ཡག་པོ་རྒྱག་གི་འདུག་ང་འདི་ག་ཡིན་ཟེར་ན་ག་རེ་ཧང་སང་ལབ་ན། མོ་འདི་ལུང་པ་འདི་ལ་འཚར་སྐྱོ། འདི་ལུང་པ་འདི་སྐྱེས་སྐྱོ་བུ་མོ་ཅིག་རེད་འདུག་འདི་ནང་བཞིན་གྱི་བོད་སྐད་འདི་འདྲའི་རྒྱག་ད་ཧང་སང་སོང་ར། འདི་ནང་བཞིན་གྱི་འདི་སྔོན་ལ་ནི་མོ་རང་གི་འདི་འགྲན་བསྡུར་བྱེད་པའི་སྐབས་ལ་ནི་བོད་པ་མང་པོ་གིས་རྒྱབ་སྐྱོར་བྱས་རེད་ཡ། ཕའི་ནལ་མོ་འདི་ཐོབ་འདུག་ར། ཐོབ་པ་ནང་བཞིན་གྱི་ཁ་སང་ངེད་ཀྱིས་བརྙན་ཐུང་ཅིག་བླུགས་བཞག་ཡོད། བརྙན་ཐུང་བླུགས་པའི་སྐབས་ལ་མོ་གིས་མོ་ལ་ལབ་ར། རྒྱབ་སྐྱོར་ཚང་མ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཞུས་ཤག་ར། ཨ་ནི་ད་འདི་འདྲ་རེད། ངེད་ཀྱིས་འདི་བརྙན་ཐུང་བླུགས་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། མི་མང་པོ་ཅིག་གིས་ད་བརྙན་ཐུང་མ་བླུགས་པ་ཡིན་ན་ར། ད་ལྟ་སུད་སི་ལ་མང་ཆེ་གིས་ཧ་གོ་གི་མ་རེད། གང་ཡིན་ཟེར་ན་ད་གལ་སྲིད་ཧ་གོ་བ་ཡིན་ན་ཁོ་རང་གི་ངོ་ཤེས་མཁན། པཱ་ལགས་ཀྱི་ངོ་ཤེས་མཁན་ནི་ཕེས་བུག་དང་དེ་ཚོ་བླུགས་པ་ཡིན་ན་སོ་སོའི་གྲོགས་པོ་གྲོགས་མོ་གཅིག་པོ་ཧ་གོ་ར། ངས་དྲ་རྒྱ་ནང་བླུགས་པ་ཡིན་ན་ར། ཨ་ནི་མི་མང་པོ་ཅིག་གིས་ད་ཨོ་ད་ང་རང་ཚོ་བོད་པ་སྤྱི་ཚོགས་སུད་སི་ལ་བཞུགས་མཁན་བུ་མོ་དེ་འདྲའི་མཛེས་སྒྲོན་བདེ་བ་ལབ་མཁན་ཞིག་འདུག་མིས་ཡུ་ནི་ཝར་སི་ནས་ཨང་གསུམ་པ་སླེབས་ཤག་ཧ་ལས་པ་ར། ཧ་ལས་ཡ། ཨ་ནི་སྐད་གྲགས་ད་མོ་ག་ཡིན་ཟེར་ན་ར། འདི་ག་ལ་དཀའ་ལས་ཤུགས་རྒྱག་ར། འདི་ལས་སླ་པོ་ཡོད་མ་ར། མཛངས་མ་འགྲན་བསྡུར་བསྡུར་ཡ་དེ། དཔེར་ན་ཏེ་ཙི་པི་ཏི་འདྲ་བོ་ན་དེ་འདྲའི་མཛངས་མ་འགྲན་བསྡུར་མང་པོ་བསྡུར་ག་འགྲོ་ས་ར། མོ་དཔེ་དཀའ་ལས་འཕྲད་ཀྱི་འདུག་ངོ་མ་ཚར་གཅིག་མོ་ཏེ་ཙི་པི་ཏི་འདྲ་བོ་ན་ལུང་པ་ག་བ་ཡིན་ཅིག་བསྡུར་ག་འགྲོ་ས། དེ་ག་དུ་མོ་ག་ཅིག་དེ་ཡང་ཁར་ས་མོ་ཊི་བེཊ་ལབ་ནས་མིང་འདི་བེད་སྤྱོད་བྱེད་ཆོག་མེད་ལབ་ནས་མོ་དེ་འདྲ་བྱས་ནས་ཚར་གཅིག་ལུང་པ་ག་བ་ཡིན་འགྲོ་དུ་མེད་པ་ཆགས་སོང་། དེ་འདྲ་གི་དཀའ་ངལ་འཕྲད་མཁན་དཔེ་མང་པོ་ཡོད་རེད་ཡ། འོ་འདི་འདྲ་རེད། ད་འདི་སྡིངས་ཆ་འདི་རག་ཚར་རྗེས་ལ་སྡིངས་ཆ་འདི་ལ་བེད་སྤྱོད་འདྲ་མི་འདྲ་མང་པོ་བྱས་འདུག་ད་སོ་སོ་གི་ཅིག་ལུང་པ་གི་མིང་དེ་ནང་བཞིན་གྱི་ནི་ཁྱབ་བསྒྲགས་འདྲ་བོ་དང་ག་བ་ཡིན་ན་ལུང་པ་འདྲ་མི་འདྲ་ལ་ད་འདི་འགྲོ་ཡས་འདུག་འདི་འདྲའི་མ་འོངས་པ་ལ་ནི་བསམ་དོན་ཡག་པོ་འགྲུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡས་རོ། ཨ་ནི་ད་དུང་ད་འདི་ག་ལ་སོ་སོ་གི་ལས་ཀ་མང་པོ་བྱས་ལྷག་བསྡད་ཡོད་རེད། ཨ་ནི་དཔེར་ན་ཏེ་ཙི་པི་ཏི་འདྲ་བོ་བྱས་ན་མིས་ཊི་བེཊ་རེད། མོ་གིས་ད་མང་པོ་ཅིག་ལ་ད་ལྟ་འདྲ་བོ་ན་མོ་ལུང་པ་མང་པོ་ཅིག་འགྲོ་གི་འདུག་དེ་ནང་བཞིན་འགྲན་བསྡུར་བྱེད་ག་མོ་ཊ་རའི་མང་པོ་འགྲོ་གི་རེད་ཡོ། ཨ་ནི་མོ་རང་འདྲ་བོ་ན་ད་མིས་ཊི་བེཊ་བྱས་པ་ནང་བཞིན་གྱི་ད་ཏེ་ཙི་པི་ཏི་འདྲ་བོ་ན་དངོས་གནས་དེང་སང་ད་དྲ་ལམ་བརྒྱུད་ནས་མོ་དེ་ད་དེ་མིང་འདྲ་བོ་སླེབས་བསྡད་ཡོད་ར། གང་ཡིན་ཟེར་ན་ད་སོ་སོ་དཀའ་ལས་རྒྱབ་རྒྱབ་རྒྱབ་ཉི་མ་གཅིག་འབྲས་བུ་ཐོན་ཡོད་ར། འོ་འདི་འདྲ་འདྲ་བོ་ཞིག་ཞུ་གིན་འགྲོ་སོང་ར། ཨ་ནི་ངས་ཁ་སང་ངས་བརྙན་ཐུང་འདི་བླུགས་ནས་མི་མང་པོ་འདི་འདྲ་ལྟ་གི་རེད་བསམ་མ་སོང་ཡ། ད་རིང་ལྟ་དུས་སྐབས་དུ་མི་2000་ལྷག་ཙམ་གྱིས་ལྟ་ཚར་ཤག་ར། ཚང་མ་གིས་ད་མོ་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་མཁན་རྐྱང་རྐྱང་རེད་ཤག་ར། མི་མང་པོ་གིས་ད་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཤག་ད་འདི་དངོས་གནས་ང་རང་ཚོ་བོད་པ་གཅིག་གཅིག་ལ་ཁ་ཤས་ཀྱིས་ད་བོད་རྒྱལ་ལོ་ལབ་ཤག་ཁ་ཤས་ཀྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཞུས་ཤག་ར། འོ་འདི་ཡག་པོ་འདྲ་ཞིག་མཐོང་སོང་། གང་ཡིན་ཟེར་ན་ང་ཚོ་དེང་སང་ལ་གཅིག་གཅིག་ལ་རྒྱབ་སྐྱོར་བྱེད་དཀོན་པོ་འདུག་དངོས་གནས་སོང་། ད་གཅིག་བི་ཌིའོ་འདྲ་བོ་ཞིག་བླུགས་པ་ཡིན་ན་ཕར་ཕྱོགས་འདི་ག་རེ་ལབ་ཀྱི་ཡིན་ན་བསམ་ནས་ཡ། དེ་ཡིན་ཙང་ད་ལན་འདི་དངོས་གནས་མི་དེ་ཚོ་གི་དངོས་གནས་ཚང་མ་གི་ཨ་ནི་ཁ་ཤས་ཀྱིས་ག་ལབ་ཤག Thank you for information འདྲ་བོ་ལབ་ཤག Congratulation ལབ་ཤག Congrats to མཛེས་སྒྲོན་བདེ་བ and family members ལབ་ཤག་བདེན་པ་རེད། གཙོ་བོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་མོ་རང་དེ་ཡིན་པ་ར། དེ་ན་ནང་མི་ཚང་མ་ལ་ངེད་ཀྱིས་འཚམས་འདྲི་ཞུ་གི་ཡོད་ར། ཨ་ནི་ཁོ་རང་ཚོ་བག་ལ་དེ་འདྲ་ཞུས་ཤག་འདི་སྒང་ལ་སོ་སོ་ཕ་མ་གཉིས་ཀྱིས་དཀའ་ལས་མང་པོ་ཞིག་བརྒྱབ་རེད། དེ་ལས་སླ་པོ་ཡོད་མ་རེད། དེ་འདྲའི་སྡིངས་ཆ་ཟིན་པ་ལ་འགྲོ་སོང་ངས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ར། འོ་དེ་རིང་ངེད་ལ་པཱ་ལགས་ལ་ཨ་མ་ལགས་ཚང་མ་ལ་ངེད་ཀྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་མི་མང་ཚོ་མང་པོ་གིས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་འདུག་ར། Congratulations to མཛེས་སྒྲོན་ལགས། I was Tibetan. Congratulations you and this wonderful Switzerland. བཀྲ་ཤིས་བདེ་ལེགས་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ལབ་ཤག་ཁ་ཤས་བཀྲ་ཤིས་བདེ་ལེགས་བོད་རྒྱལ་ལོ་ལབ་ཤག་ར། མང་པོ་གིས་ད་ཁ་ཤས་ཀྱིས་ཧར་སྤྲད་ཤག་འཚམས་འདྲི་སྤྲད་ཤག་ཚང་མ་གིས་ད་ཨ་ནི་མཆན་ཡག་པོ་རྐྱང་རྐྱང་བྲིས་ཤག་ར། འདི་འདྲ་ཡིན་ཙང་ཨ་ནི་འདི་ཡག་པོ་རེད་མཐོང་སོང་། ངས་མཚམས་མཚམས་ད་ང་ཚོ་གི་ད་བརྙན་ཐུང་མཚམས་མཚམས་འདྲ་མི་འདྲ་བཟོ་གི་རེད། ད་བརྙན་ཐུང་ལས་དེ་ར། བརྙན་ཐུང་ལས་དེ་མཚམས་མཚམས་ཡག་པོ་ང་ལ་བཟོ་གི་རེད། མཚམས་མཚམས་ཡང་འདྲ་མི་འདྲ་ག་བཟོས་དེ་ཡང་འདི་ག་གི་བརྙན་ཐུང་ང་ལ་མཆན་འདྲ་མི་འདྲ་སླེབས་འདུག་བ། འོ་འདི་འདྲ་འདྲ་བོ་ཅིག་རེད། ད་མཆན་ད་ངས་ཤུགས་ཆེ་ངས་ལྟ་གི་ཡོད་རེད། ད་མ་ལྟ་བ་དེ་འདྲ་མ་རེད། ད་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། ང་ཚོ་མཆན་བྲིས་ཀྱི་ཡོད་ལྟ་གི་ཡོད་ས་མ་རེད་བསམ་གྱི་འདུག་ཁྱེད་རང་ཚོ་གིས་མཆན་ག་ཚོད་བྲིས་ན་ངས་ལྟ་གི་ཡོད་རེད་བ། ཁ་ཤས་སོ་སོ་ཡི་གེ་འདྲ་བོ་བྲིས་མ་ཤེས་ན་གལ་ཡོད་མ་རེད། སོ་སོ་གིས་ད་ལོབ་ག་ཅིག་ཧར་ཊི་དེ་སྤྲད་ཤེས་ན་འགྲིག་གི་རེད། དེ་ནང་བཞིན་དགའ་རྟགས་སྤྲད་ཤེས་ན་འགྲིག་གི་རེད། ད་མང་པོ་ཅིག་སྤྲད་ཡོད་རེད་མ་རེད་པས། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན་ནའང་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྡིངས་ཆ་དེ་འདྲའི་མཐོ་བོ་ཅིག་སྒང་ད་མོ་སུད་སི་ཡུ་ནི་ཝར་སི་ཊི་ལས་སླ་པོ་མ་རེད་པ། ཡ་སྡིངས་ཆ་དཔེ་ཆེན་པོ་རེད་པ། དེ་འདྲ་ཅིག་སྒང་ན་ཨང་གསུམ་པ། ད་ང་ཚོ་དངོས་བྱས་ན་མོ་ཨང་གསུམ་པ་སླེབས་ད་ཧ་ལས་རེད་པ། ང་ཚོ་སོང་ང་བསམ་པ་ད་ང་ཚོ་སུ་དང་སུ་ཡིན་ན་ད་ཨང་དང་པོ་ད་སུ་ཡིན་ན་སླེབས་མཁན་འགྲོ་གི་རེད་དེ། ཨང་དང་པོ་སླེབས་ཡ་ལ་ད་དཔེ་དཀའ་ལས་ཡོད་རེད་པ། དེ་ཡིན་ཙང་ཨང་གསུམ་པ་སླེབས་པ་ཙམ་གྱིས་ངེད་ཀྱིས་ཧང་སང་ཡ་རེད་བསམ་གྱི་འདུག་རེད་པ། འཚམས་འདྲི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། མ་འོངས་པ་ལ་གལ་སྲིད་ཐུག་པ་ཡིན་ན་ནི་མོ་ལ་གོ་ནི་བཅར་འདྲི་ཞུ་ཡི་གོ་སྐབས་རག་ན་སྐད་ཆ་དེ་འོ་དེ་བཤད་ཡིན་རོ། ནི་ང་ད་ཞེ་དྲག་ད་བཤད་ཤེས་ཀྱི་མེད་དེ། ཡིན་ན་དེས་མ་འོངས་པ་ཐུག་ན་དེས་དྲི་བ་འདྲ་བོ་དྲིས་ཡིན་རོ། འོ་འདི་འདྲ་འདྲ་བོ་ཞིག་ངས་ད་ལན་ངས་དེ་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཨ་ནི་འདི་དེས་མི་མང་པོ་ཅིག་འདི་ལ་དགའ་བོ་གནང་ཤག་རོ། མི་མང་པོ་ཅིག་གིས་ད་ངེད་ཀྱིས་ད་ཨིན་ཕོར་མེ་ཤིན་སྤྲད་པ་ར་བརྙན་ཐུང་བླུགས་ནས་ཁྱེད་རྣམ་པ་གིས་གཙོ་བོ་དེ་རྒྱབ་སྐྱོར་བྱས་དེ་རེད། ཁྱེད་རྣམ་པ་གིས་ག་ཚོད་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོ་འདི་ག་སྐད་བརྙན་ཐུང་ཡ་བརྙན་ཐུང་མང་རུ་བཟོས། ཡག་པོ་འདི་འདྲ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། བརྙན་ཐུང་མཚམས་མཚམས་ཡང་འདྲ་མི་འདྲ་ག་སླེབས་རེད་ཡ། འདི་ལ་དགོངས་དག་ཐུགས་བདེན་ཞུ་ཡིན་རེད་བ། ཁ་ཤས་ཀྱིས་ཁ་སང་ངེད་ལ་ང་ལ་ཨན་སབ་སི་ཀ་རའིབ་བྱེད་མཁན་ལབ་མཁན་མང་པོ་འདི་འདྲ་བྱུང་ཤག་ཡིན་ནའི་ཁོ་བྱས་ཡོད་མ་རེད། ཨ་ནི་ཁོ་རང་ཐོན་པ་ཡིན་ན་ཐོན་པ་རེད། ད་ཨན་སབ་སི་ཀ་རའིབ་ལབ་ན་ག་རེ་ཟེར་ན་ཁ་ཤས་ཀྱིས་ཡང་བོད་སྐད་ཧ་གོ་མ་རེད་བ། ངེད་ཀྱིས་ད་ཚོགས་ཞུགས་ནས་མར་ཐོན་གྱི་ཡིན་ལབ་མཁན་ཁ་སང་ངེད་ལ་མང་པོ་བྱུང་ཡོད་རེད། གང་ཡིན་ཟེར་ན་ངེད་ཀྱིས་གསུངས་པ་དེ་གང་ཡིན་ཟེར་ན་བརྙན་ཐུང་ཅིག་བཟོས་པ་རེད། དེ་བརྙན་ཐུང་ལ་ཡོད་པ་དེ་ང་ལ་ཆོར་བ་དེ་ཚེ་ངས་བརྙན་ཐུང་ཅིག་བཟོས་བྱས་རེད། མི་ཁ་ཤས་ཀྱིས་ད་འདི་སྒང་ལ་སོ་སོ་མར་ཚོགས་ཞུགས་ཐོན་གྱི་ཡིན་ལབ་མཁན་བྱུང་ཤག་ཁ་ཤས་ཐོན་ཤག་ཨ་ནི་ཐོན་མཁན་ཅིག་མར་ཐོན་པ་རེད། ཡང་མང་པོ་ཅིག་ཡར་སླེབས་ཤག་རེད་བ། དེ་ལ་ངེད་ཀྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡིན་མ་རེད། ཁ་སང་འདྲ་བོ་འདི་ད་མོ་གིས་ད་ལྟ་མཛད་འཕྲིན་བདེ་བ་ལགས་ཀྱིས་ནི་བརྙན་ཐུང་ཅིག་བླུགས་པའི་སྐབས་ལ་དངོས་གནས་ཚོགས་ཞུགས་མང་པོ་ཅིག་ཕེབས་ཤག་ཚང་མ་ལ་དངོས་གནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རེད་བ། ད་ང་རང་ངོས་ནས་ད་ཡུ་ཊུབ་ཞེ་དྲག་གི་ཡུ་ཊུབ་འདི་ནི་ཧ་ལས་ཀྱི་མཁས་པ་དང་འདི་འདྲ་དེ་ཅིག་མ་རེད་དེ། ད་ལྟ་དུས་ཚོད་ལ་ང་རང་ད་དེང་སང་ད་ཡུ་ཊུབ་ཅིག་མིང་ཅིག་འཁྱེར་བསྡད་ཡོད་ར། ཡུ་ཊུབ་པར་ལབ་ད་ཡུ་ཊུབ་པར་མིང་ཅིག་འཁྱེར་ཚར་བའི་རྗེས་ལ་བརྙན་ཐུང་འདྲ་བོ་ཅིག་མ་བཟོས་ན་ཡག་པོ་མི་འདུག་གང་ཡིན་ཟེར་ན་དེ་སྡིངས་ཆ་འདི་སྒང་ལ་ངས་དཀའ་ལས་མང་པོ་ཞིག་བརྒྱབ་ཚར་ཡོད། མཚམས་མཚམས་ཡུ་ཊུབ་སྒང་ལ་ང་ཚོ་ནོར་འཁྲུལ་རོགས་ཤོར་ཀོ་པི་རའིཊ་སི་ཊ་རའིཀ་སྤྲད་ཀྱི་ཡོད་རེད། ཨ་ནི་མཆན་ཡག་ག་བྲིས་ཀྱི་ཡོད་རེད། མཆན་སྡུག་ག་བྲིས་ཀྱི་ཡོད་རེད། ཚང་མ་ལ་ད་ལན་སྤྲད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར་བ། ཁ་ཤས་ཀྱིས་ད་ང་ལ་དགའ་མཁན་ཡོད་རེད། ཁ་ཤས་ང་ལ་སྤྲོ་ལངས་མཁན་ཡོད་རེད། ད་དེ་བྱས་ཡོད་མ་རེད། མི་ཚང་མ་གིས་དགའ་བ་ཡིན་ན་ཡོང་གི་མ་རེད་བ། ཁ་ཤས་ཀྱིས་ད་མ་དགའ་མཁན་དཔེ་མང་པོ་རེད། དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད་ཡ། དེ་ག་ཟེ་གི་ད་ངའི་བརྙན་ཐུང་དེ་ད་ལྟ་བར་དུ་བཟོས་པ་རེད། དཀའ་ལས་མང་པོ་ཞིག་དེ་ག་ཟེ་ངའི་བརྙན་ཐུང་དེ་ངེད་ཀྱིས་ཡག་པོ་མ་བཟོས་པ་ན་དེ་ག་ཟེ་གི་ཚོགས་ཞུགས་ད་5000་བརྒལ་གྱི་རེད་བསམ་གྱི་མི་འདུག་ར། ཚོགས་ཞུགས་ད་ལྟ་བར་དུ་ད་5K་བརྒལ་ནས་ད་ཡར་སླེབས་ཚར་ཤག་ར། དཔེ་ང་རང་ཡིན་ན་མཚམས་མཚམས་སོ་སོ་སྤོབས་པ་ཞིག་སླེབས་འདུག་དངོས་གནས་ངེད་ཀྱིས་ད་ལྟ་བར་དུ་ཡུ་ཊུབ་དེ་དཀའ་ལས་བརྒྱབ་ཡིན། དཀའ་ལས་བརྒྱབ་ནས་འབྲས་བུ་ཞིག་ཐོན་གྱི་འདུག་བསམ་ཡས་བྱས་ར། ཁ་ཤས་འདྲ་བོ་ན་ད་སེམས་ཤུགས་ཆག་གི་རེད་ཡ། ངས་ག་དུས་ནས་ཡུ་ཊུབ་ནང་ལབ་ཀྱི་ཡོད། ཡུ་ཊུབ་བཟོ་མཁན་དེ་ཚོ་སེམས་ཤུགས་དུས་ནམ་ཡང་ཆག་ཡོད་མ་རེད་ལབ་ཀྱི་ཡོད་ར། ཁ་ཤས་སེམས་ཤུགས་ཆག་ཆོག་ཆོག་དེ་འདུག་ཡ། སེམས་ཤུགས་ལམ་སང་ལམ་སང་ཆག་འགྲོ་ཡ་ཅིག་ཡོད། སེམས་ཤུགས་ཆག་ན་ནི་ག་དུས་ན་ནི་ཡར་སླེབས་ཐུབ་མ་རེད་ཡ། མི་གིས་འདྲ་མི་འདྲ་ལབ་ཀྱི་རེད། ཁ་ཤས་ཀྱིས་ཡག་ག་ལབ་ཀྱི་རེད། ཁ་ཤས་ཀྱིས་སྡུག་ག་ལབ་ཀྱི་རེད། ཁ་ཤས་ཀྱིས་མི་དེ་ལ་མི་འདུག་ལབ་ཀྱི་རེད། མཆན་ཡག་པོ་སྐྱོན་གྱི་ཡོད་རེད། མཆན་སྡུག་ཅག་སྐྱོན་གྱི། ད་ང་ཚོ་གིས་ད་བོད་སྐད་རང་གིས་བཤད་ཡ་གི་འབད་བརྩོན་བྱེད་དགོས་རེད་ཡ། ང་ཚོ་སྐད་ཡིག་ར་སོ་སོ་རང་གི་ད་དེང་སང་དུས་ཚོད་ལ་ད་སྐད་ཡིག་གི་རྙོག་དྲ་དཔེ་འགྲོ་གི་འདུག་ད་དེ་བདེན་པ་རེད། ད་དངོས་གནས་སོང་སྐད་ལས་ད་ང་ཚོ་སྐད་ཆ་བཤད་ས་དེ་ད་མ་ནི་མི་མང་ཚོ་རང་མི་མང་ཚོ་བོད་སྐད་བོད་པ་ར། ད་ང་ཚོ་ཡུ་ཊུབ་པར་ལྟ་མཁན་ཚང་མ་བོད་པ་རྐྱང་རྐྱང་རེད། བོད་པ་ཡིན་ཙང་བོད་སྐད་ཨ་ནི་སོ་སོ་གཙང་མ་རྒྱག་གི་འབད་བརྩོན་བྱེད་ཀྱི་ཡོད་ར། མཚམས་མཚམས་ད་འདི་ལ་ར་མ་ལུག་སྐད་ཆ་དེ་འདྲ་འགྲོ་གི་རེད་ཡ། དེ་ལ་དགོངས་དག་ཐུགས་བདེན་ཞུ་ཡས་མ་རེད། ད་ང་ཚོ་གི་ད་ག་ལ་གོ་ད་ལུང་པ་འདི་ལ་དཔག་པའི་ད་སྐད་དང་དེ་ཚོ་མཚམས་མཚམས་ཡང་མེད་པ་ཆགས་འགྲོ་གི་རེད་ཡ། སོ་སོ་གི་ད་འབད་བརྩོན་བྱེད་ཀྱི་ཡོད། ངའི་རོགས་པ་དེ་ཚོ་ཁ་ཤས་ད་དགེ་རྒན་ཤ་སྟེ་རེད། དེ་འདྲ་མང་པོ་ཡོད་རེད། ང་ལ་ཇུས་གཏོགས་བྱེད་མཁན་ལ་བར་ད་ང་ལ་ལྟ་མཁན་ར་སྟངས་འཛིན་བྱེད་མཁན་དངོས་གནས་ལ་ཡིན་ད་དཔེ་མང་པོ་ཡོད་རེད། ཁ་ཤས་ཀྱིས་ད་ངའི་ཡི་གེ་འདྲ་བོ་བོད་ཡིག་བྲིས་པ་ཡིན་ན་འདི་ནོར་ཤག་འདི་བྱས་ཤག་ལབ་ཀྱི་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་ད་ངེད་ཀྱི་ད་དགེ་རྒན་ཆགས་པ་རེད། ད་ངེད་ཀྱི་བརྙན་ཐུང་བཟོ་ཡ་དེ་ངེད་ཀྱི་ལས་འགན་རེད། ཁྱེད་རང་ཚོ་གིས་བརྟག་ཞིབ་བྱེད། འདི་སྒང་ལ་བ་ལ་མཆན་བྲིས་ཏེ་ཁྱེད་རང་ཚོ་ལས་འགན་རེད། མི་མང་པོ་གིས་ད་ལྟ་བར་དུ་མཆན་བྲིས་ཀྱི་འདུག་ར། ཨ་ནི་ཁ་ཤས་ཀྱིས་ད་མཆན་ཡག་པོ་སྤྲད་ཀྱིན་འདུག་ར། སྡུག་ཅག་སྤྲད་ཀྱིན་འདུག་ར། ང་འདི་ལ་ད་ཁྱད་པར་ཆགས་ཀྱི་མི་འདུག་དེ་འདྲའི་སྒང་ང་ཡི་མི་སེར་གྱིས་ད་དེང་སང་དུས་ཚོད་ཁ་ཤས་ལབ་ཀྱི་འདུག་ད་མི་ཧེ་ཊར་སི་དེ་ཚོ་གིས་ང་ལ་ད་འདི་བྲིས་ཤག་བརྙན་ཐུང་མཆན་བྲིས་ད་འདྲ་མི་འདྲ་འདུག་ད་ དེ་འདྲའི་གི་ང་དམིགས་བསལ་གྱི་ད་བི་ལོག་འདྲ་བོ་བཟོ་གི་མེད་རེད་བ། གང་ཡིན་ཟེར་ན་ཁོ་བྲིས་མཁན་ཅིག་ཁོ་བྲིས་ཡ་གི་ཁོ་རང་ལས་འགན་ཡོད་རེད། གང་ཡིན་ཟེར་ཁོ་ངེད་ཀྱི་བརྙན་ཐུང་འདི་མགོ་ནས་རྐུབ་བར་དུ་མཐའ་མ་བར་དུ་ཁོ་གིས་ལྟ་ཡོད་རེད་ད། འདི་བརྙན་ཐུང་ལྟ་བ་ཙམ་གྱིས་ང་ལ་ཕན་ཐོགས་ཚར་ད། དཔེར་ན་མི་གཅིག་གིས་ངའི་བརྙན་ཐུང་མགོ་ནས་མཐའ་མ་བར་དུ་གཟིགས་པ་ཡིན་ན་ད། ང་ལ་བི་ཝར་གཅིག་རག་ཚར། བི་ཝར་རག་ཚར་ན་ང་ཚོ་ལ་ཌོ་ལར་ཡར་འགྲོ་དུས་ཡོད་རེད། འདི་ཡིན་ཙང་ཁྱེད་རང་ཚོ་ལྟ་བ་ཙམ་གྱིས་དཔེ་མི་སྲིད་པའི་དང་པོ་ཉིད་ལ་ཐུགས་རྗེ་གནང་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་ལྟ་ཚར་རྗེས་ལ་ལམ་སང་ཚག་ཚག་མ་གཏོང་རོགས་ཞེས་ཞུ་ཡོད་རེད། མགོ་ནས་མཐའ་མ་བར་དུ་གཟིགས་དང་། ཁྱེད་རང་ཚོ་སྐད་ཆ་ཚང་མ་མགོ་ཚོས་རོགས། ཁ་ཤས་ཀྱིས་ཏིས་ལྟ། ཆོ་མི་འདུག་ཟེར་གཡུག་བཞག་ཅིག་དེ་འདྲ་མ་བྱེད་བྱེད་རོགས། འོ་འདི་འདྲ་ཞུ་ཡོད་རོགས། ཨ་ནི་ཁ་སང་ངས་ད་ལྟ་མིས་ཡུ་ནི་ཝར་སི་ཊི་གི་བརྙན་ཐུང་འདི་ད་ལྟ་ལྟ་མེད་པ་ནི་གཟིགས་རོགས་གནང་། བ་ལ་ཏིས་འཚམས་འདྲི་བཀྲ་ཤིས་བདེ་ལེགས་གང་མང་མང་ཞུ་རོགས་གནང་ཞུ་ཡོད་རོགས། འོ་འདི་འདྲ་འདྲ་བོ་ཅིག་ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡོད་རོགས། ནི་མཐའ་ཐུག་འདི་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་ད་ལོ་དགུང་ལོ་97ལོ་ལ་ཕེབས་བསྡད་ཡོད་རེད། ཚང་མ་བྱམས་བརྩེ་ལོ་རེད། ཚང་མ་ལ་དངོས་གནས་གཅིག་གཅིག་ལ་བཟང་པོ་བྱས་དང་མ་རབས་མ་བྱེད་པ་དང་ཡག་པོ་རང་བྱེད་ཡ་གི་འབད་བརྩོན་བྱེད་རོགས་གནང་ཞུ་ཡོད་རོགས། ད་ལོ་ལོ་འདི་མ་འདྲ་བ་ལོ་ཆགས་ཡོད་རེད། བྱམས་བརྩེ་ལོ་རེད། ད་ད་ལྟ་རྡ་རམ་ས་ལ་ལྟ་དང་ཉིན་ལྟར་མིན་པ་ད་བརྟན་བཞུགས་ག་ཚོད་ཕུལ་འདུག་རོགས། བྱམས་བརྩེ་ལོ་རོགས། འདི་ནང་བཞིན་གྱི་མི་མང་ཚང་མ་ཡིན་ན་སེམས་པ་ཏིས་ཡག་སང་ཞུ་རོགས་གནང་ཞུ། བྱང་ཆུབ་སེམས་ཅན་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ཞུ་ཡོད། ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་འདི་རང་བཞག་ཡོད་རོགས། སང་ཉིན་ནས་བརྙན་ཐུང་འདྲ་མིན་སྣ་ཚོགས་སླེབས་རེད། ཁྱེད་རྣམ་པ་ཚང་མ་བ་ལ་ཆེ་ངེས་པར་དུ་འཁྲིད་རོགས་གནང་ལོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།